རྒྱལ་སྤྱིའི་གཟིགས་མོ་བ་ལྷན་རྒྱས་དང་། གསན་མཁན་ལྷན་རྒྱས་སྐུ་ཁམས་བཟང་། སྒྲུང་བཤད་མཁན་བསོད་ནམས་མཚོ་བོད་ཁྱིམ་ཅོན་ཏ་ར་ནས་ཡིན། དེ་རིང་གི་ལེ་ཚན་འདི་ནང་ངས་སྤྱང་གྲུང་ལྡན་པའི་བུ་ནོར་བུ་ཟེར་བའི་སྒྲུང་ཞིག་བཤད་ཡིན། གནའ་སྔ་མོ་སྔ་མོའི་དུས་ཤིག་ལ། སེར་མོའི་ལྗོངས་ཟེར་བའི་ཡུལ་ཞིག་ཡོད་རེད། ཡུལ་དེ་ནི་མཛེས་ཤིང་ལྟ་ན་སྡུག་པ་མ་ཟད། དབྱར་དུས་སུ་མེ་ཏོག་སྣ་མིན་སྣ་ཚོགས་བཞད་པའི་མཛེས་པའི་སྤང་ལྗོངས་སྟེང་རྟ་ནོར་ལུག་གསུམ་ཁེངས་ཡོད། ཡུལ་དེ་ན་རྒྱལ་པོ་ཞིག་ཡོད་རེད། དེ་ནི་འདོད་རྔམ་ཅན་ཞིག་ཡིན་པ་མ་ཟད། གླེན་ལྐུགས་ཅན་ཞིག་ཀྱང་ཡིན། རྒྱལ་པོ་དེས་དུས་རྟག་ཏུ་ཉམ་ཆུང་མི་སེར་ལ་དབང་ཡོད་དང་། ཁོ་རང་སྣང་བ་འགྲུབ་པའི་ཅ་དངོས་སམ། སེམས་ཅན་མཐོང་ཚེ། མི་སེར་གྱི་ལག་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏོན་ནས་རག་ཐབས་བྱེད་ཀྱི་ཡོད། འོ་ཡ། དེ་ནས་ཉི་མ་གཅིག་ལ། རྒྱལ་པོ་དེས་དུས་ཡུན་ཐུང་ཐུང་གཅིག་ནང་རྫུན་གཏམ་མང་པོ་བཤད་མཁན་གྱི་མི་ཞིག་ཡོད་ན། ཨ་ནི། ཁོ་རང་གི་བང་མཛོད་ནས་རྒྱུ་ནོར་ཕྱེད་ཀ་ཆ་ག་སྤྲད་རྒྱུ་གསལ་བསྒྲགས་སྤེལ་བ་རེད། ཏག་ཏག་སྤྱང་གྲུང་ལྡན་པའི་བུ་ནོར་བུས་གསལ་བསྒྲགས་དེ་མཐོང་མ་ཐག་མཁར་དུ་རྒྱལ་པོའི་ཕོ་བྲང་དུ་བཅར་ནས་རྫུན་གཏམ་དེ་འདྲ་པོ་བཤད་པར་དཀའ་ལས་ཡོད་མ་རེད། ཞུས་ནས་རྫུན་གཏམ་བཤད་འགོ་ཚུགས་པ་རེད། དེ་ཡང་། ཉིན་ཤས་སྔོན་ལ་ངའི་ཁྱིམ་མཚེས་ཀྱི་རྟ་མགོ་དམར་དེ་བརླག་སོང་། ང་ཚོས་རི་མཐོ་རི་མཐོ་སའི་སྒང་ལ་ཕྱིན་ནས་འཚོལ་ཡང་རྙེད་མ་བྱུང་། ཡིན་ན་ཡང་། བུ་ནོར་བུ་ས་གྱང་རིང་པོ་ཞིག་གི་སྒང་ལ་འཛེགས་ནས་ལྟ་དུས། ཏག་ཏག་རྨ་ཆུའི་ཕ་རོལ་ན་ཡོད་པར་མཐོང་འདུག་མ་ཟད། རྟ་མགོ་དམར་སྤྲེའུ་ཞིག་ཀྱང་འཛིན་འདུག་བུ་ནོར་བུ་རྒྱུག་ཤར་གློད་ནས་རྨ་ཆུའི་ཕ་རོལ་ཏུ་ཕྱིན་ནས། མགོ་མ་དེར་ཞོན། སྤྲེའུ་མཆན་ཁུང་འོག་ཏུ་བཅུག་ནས་ཡོང་སྐབས། མགོ་མ་འཁྱར་འཁྱོར་རེ་བྱེད་པ་ལས་འགྲོ་ཐབས་ཡོད་མ་རེད། དེ་ནས་ཡང་ཁོང་གིས་སྤྲེའུ་དེར་ཞོན། མགོ་མ་མཆན་ཁུང་འོག་ཏུ་བཅུག་ནས་ཡོང་སྐབས། ལམ་བར་ནས་དཀའ་ངལ་གང་ཡང་འཕྲད་ཡོད་མ་རེད། འོ་ཡ། དེ་ནས་ཡོང་བཞིན་པའི་ལམ་བར་དུ་ཏག་ཏག་ཨབ་བྲ་ཞིག་འཕྲད་པས། ཁོང་གིས་ཐེ་ཚོམ་མེད་པར་གྲི་ཞིག་གཞུས་པས། ཨབ་བྲ་དེ་རྒྱུ་མ་ས་ལ་དྲུད་ནས་བྲོས་ཕྱིན་པ་རེད། ཡང་བསྐྱར་ལམ་བར་དུ་ཨ་མ་སྲིན་མོ་ཅིག་མཐོང་ནས་གྲི་ཅིག་གཞུས་པས། ཚི་ལུ་དཀར་ཡོལ་གང་དང་ཕྱེད་ཀ་རག་པ་རེད། དེ་ནས་ནང་ལ་མ་འབྱོར་གོང་ལ་གྲོག་པོ་ཞིག་གི་ནང་ངལ་གསོ་བརྒྱབ་ནས་མཚན་མོ་གཅིག་བསྡད་པ་རེད། དེ་ནས་མཚན་མོ་དེར་མ་མ་ཉལ་སྔོན་ལ་ལྷམ་གོག་གཡས་པ་དེ་ཚི་ལུ་དཀར་ཡོལ་གང་དང་ཕྱེད་ཀ་ཆ་ཚང་བྱུགས་པ་རེད། ཡིན་ན་ཡང་ད་དུང་བུ་ནོར་བུ་ལ་ཚི་ལུ་དཀར་ཡོལ་གང་དང་ཕྱེད་ཀ་ལྷག་པ་རེད། ཨ་ནི་བུ་ནོར་བུ་ཐང་ཆད་ཙང་ཉལ་བ་རེད། མཚན་དཀྱིལ་ཙམ་ལ་བུ་ནོར་བུ་ལྷམ་གོག་གཡས་གཡོན་གཉིས་ཚི་ལུ་ཆད་འཁྲུག་ཟིང་དྲག་པོ་ཤོར་བས་བུ་ནོར་བུ་གཉིད་ལས་སད་པ་རེད། འོ་ཟི་ཁྱེད་གཉིས་ག་རེ་བྱས་སོང་ཞེས་ལབ་པས། ཨ་ལན་མེད་སྟབས་བུ་ནོར་བུ་ཁོང་ཁྲོ་ཞེ་དྲག་ཟ་ཙང་ཚི་ལུ་བྱུགས་པའི་ལྷམ་དེར་རྡོག་རྒྱག་གཅིག་དང་གཞན་དེར་རྡོག་རྒྱག་གཉིས་གཞུས་པས་ཚི་ལུ་བྱུགས་པའི་ལྷམ་དེ་བྲོས་ཕྱིན་པ་རེད། དེ་ནས་ཡང་བསྐྱར་ཉལ་བ་རེད། ཡིན་ན་ཡང་ཏོག་ཙམ་ཕྱིན་པའི་རྗེས་ལ་ཡང་གྲོག་པོའི་སྒོ་འགྲམ་ནས་སྔར་ལས་ལྷག་པའི་སྐད་ཅོར་ཆེན་པོ་ཞིག་རྒྱག་པ་གོ་ཙང་ལྟ་བར་འགྲོ་དུས། ཏག་ཏག་གཡག་རྭ་མེད་གཅིག་དང་གཡག་རྔ་མེད་གཉིས་འཛིང་པར་མཐོང་བ་རེད། བྱས་ཙང་བུ་ནོར་བུ་གྲོག་པོ་གི་ཕྱི་ལ་ཐོན་ནས་རྡོ་རུམ་གང་བསྒྲིགས་ནས་གཡག་རྭ་མེད་ཀྱི་རྭ་ཅོ་ལ་རྡོ་གཅིག་གཞུས་པས་རྭ་ཅོ་ཆག་སྟེ་ས་ལ་ཟགས་པ་དང་། གཡག་རྔ་མེད་ཀྱི་རྔ་མར་རྡོ་གཅིག་གཞུས་པས་རྔ་མ་དུམ་བུར་ཆད་པ་ལ་སོགས་པའི་མགྲོན་མང་པོ་ཆུ་རྒྱུག་རྒྱུག་བྱས་པས། བུ་ནོར་བུའི་རིག་པ་དང་ངག་རྩལ་ལ་རྒྱལ་པོ་དང་གཡས་གཡོན་ལ་ཡོད་པའི་མི་ཚང་མ་ཧང་སངས་པ་རེད། མ་ཟད་གླེན་ལྐུགས་ཅན་གྱི་རྒྱལ་པོས་རྒྱུ་ནོར་ཕྱེད་ཀ་ཏག་ཏག་བུ་ནོར་བུ་ལག་པར་ཤོར་བ་རེད། གྲོགས་པོ་དང་གྲོགས་མོ་ཆུང་ཆུང་ཚོ། སྒྲུང་འདི་སྙན་པོ་བྱུང་སོང་ངས། དེ་རིང་གི་སྒྲུང་འདི་དེ་གར་མཚམས་བཞག་རྒྱུ་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། ཚང་མ་ལ་ཇག་པ་གནང་། ཐུགས་རྗེ་ཆེ།